བོད་ཀྱི་བརྙན་འཕྲིན་གྱིས་ད་རིང་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་2་དང་ཕྱི་ཟླ་དྲུག་པའི་ཚེས་པ་15། རེས་གཟའ་པ་སངས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུ་བཞིན་ཡོད། ད་རིང་གི་ལས་རིམ་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལི་ཐུ་ཝེ་ནི་ཡར་བསྐྱངས་པའི་མཛད་འཕྲིན་ཁག་དང་། དཔལ་ལྡན་སྲིད་སྐྱོང་མཆོག་དང་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་ཁེ་ན་ཌར་བོད་དོན་ཉན་ཞིབ་དང་། ཐུགས་རྗེ་ཆེ་ཞུའི་མཛད་སྒོའི་ཐོག་ལ་ལྷན་ཞུགས། བོད་དོན་ཞུ་སྐུལ་གནང་བ་ཁག་དང་། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རི་དང་བྱང་ཀོ་རི་ཡའི་དབུ་ཁྲིད་ཀྱིས་ལོ་རྒྱུས་རང་བཞིན་ལྡན་པའི་མཇལ་འཛོམས་ལ་ལེགས་གསོལ་འཚམས་འདྲི་མཛད་པ་སོགས། གཤམ་ལ་འདས་པའི་བདུན་ཕྲག་གཅིག་གི་གལ་ཆེའི་གནས་ཚུལ་ཁག་ཕྱོགས་བསྡུས་ཞུས་པའི་ལས་རིམ་དེ་ཞུ་གི་ཡིན། གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། གཟའ་ཉི་མའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལ་ནས་ཡོ་རོབ་ཁུལ་ལ་ཆིབས་བསྒྱུར་བསྐྱངས་ཡོད་པ་དང་། ཐེངས་འདིར་ཡོ་རོབ་གླིང་ཆེན་ནང་གི་སྦལ་ཏིག་མངའ་ཁུལ་གྱི་རྒྱལ་ཁབ་ལི་ཐུ་ཝེ་ནི་ཡ་དང་ལ་ཊི་ཝི་ཡ་གཉིས་སུ་ཉིན་གྲངས་10་ཙམ་གྱི་ཆིབས་བསྒྱུར་མཛད་འཆར་ཡོད་པ་རེད། གཟའ་མིག་དམར་ཉིན་ལི་ཐུ་ཝེ་ནི་ཡའི་རྒྱལ་ས་ཝིལ་ནི་ཡས་ནང་དུ་ཞབས་སོར་འཁོད་ནས། འདས་པའི་ཉིན་གྲངས་གསུམ་གྱི་རིང་ལ་གསར་འགོད་པ་ཆེ་ཆུང་60་ལྷག་དང་ལྷན་དུ་གསར་འགོད་ལྷན་ཚོགས་བསྐྱངས་པ་དང་། ལྷག་པར་དུ་ཝིལ་ནི་ཡས་གཙུག་ལག་སློབ་གཉེར་ཁང་དུ། དེང་དུས་ཤེས་ཡོན་ལམ་ལུགས་ནང་འགྲོ་བ་མིའི་བཟང་སྤྱོད་རིན་ཐང་གི་སློབ་གསོ་དགོས་གལ་ཞེས་པའི་བརྗོད་གཞི་ཐོག་བཀའ་སློབ་སྩལ་ཡོད་པ་རེད། Humanity rather than my nation, my sort of religious believer. That's, I think, outdated. Now we should think the sense of oneness of the entire seven human being. So irrespective of whether believer or non-believer, I think 7 billion human being really need more pay attention about our inner value. དེ་བཞིན་བཀའ་སློབ་མཛད་རིམ་གཞན་ཞིག་ལ་མང་ཚོགས་ལ་བདེ་སྐྱིད་ཀྱི་ཐབས་ཇུས་ཞེས་པའི་བརྗོད་གཞི་ཐོག་ལ་བཀའ་སློབ་སྩལ་བ་དང་། བཀའ་སློབ་ཀྱི་སྙིང་དོན་འཛམ་གླིང་འདི་འཚེ་མེད་ཞི་བདེ་ལྡན་པ་ཞིག་ཡོང་ཐབས་སུ། འགྲོ་བ་མི་དུང་ཕྱུར་70་ཡོད་པ་ཡོངས་ནས་ཕན་ཚུན་རིམ་པ་གཉིས་པའི་ཁྱད་པར་ལ་མ་སོང་བར། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། དེའི་ཐོག་སྐབས་རེ་རྒྱལ་ཁབ་ཆུང་བ་ཚོས་ནུས་ཤུགས་ཆེ་བ་སྟོན་ཐུབ་ཀྱི་ཡོད་ཅེས་བཀའ་སྩལ་བ་དང་། དེ་བཞིན་ཆོས་དད་ཡོད་མིན་ལ་མ་ལྟོས་པར་བྱམས་བརྩེ་ཉམས་ལེན་བྱ་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པའི་ལམ་སྟོན་བཀའ་སློབ་རྒྱ་ཆེ་སྩལ་ཡོད་པ་རེད། ཐེངས་འདིར་ལི་ཐུ་ཝེ་ནི་ཡའི་ཡུལ་དེ་རང་བཙན་ཐོབ་ནས་མི་ལོ་100་ཧྲིལ་པོ་འཁོར་བའི་དུས་ཚིགས་འཁེལ་བ་དང་། ཡུལ་དེ་རང་བཙན་ཐོབ་པའི་སྐབས་སུ་སྐུ་ཞབས་ཝི་ཏོ་ཏཱས་ལན་སི་བར་ཇིས་མཆོག་སྲིད་འཛིན་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། ཁ་སང་ཡུལ་དེའི་ནང་ཉིན་གསུམ་གྱི་མཛད་འཕྲིན་མཇུག་སྒྲིལ་མ་ཞུས་གོང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་འཛིན་ཟུར་པ་ཁོང་མཇལ་འཕྲད་མཛད་པ་མ་ཟད། ཡུལ་དེ་རང་བཙན་ཐོབ་ནས་རིང་པོ་མ་སོང་བར་སྲིད་འཛིན་ཁོང་ནས་ཕྱི་ལོ་1991་ལོར་གདན་ཞུ་ཕུལ་བ་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་ཁུལ་དེར་ཐོག་མར་ཆིབས་བསྒྱུར་བསྐྱངས་ཡོད་པ་མཇལ་མོལ་ཐོག་ལ་ཐུགས་དྲན་གསོ་མཛད་པ་སོགས་མཛད་འདུག་ཡུལ་དེར་ཊི་བེཊ་སི་ཀོ་ཝེར་ཞེས་བོད་ཀྱི་ཐང་ཆེན་ཞིག་ཀྱང་བར་ལམ་གསར་འཛུགས་གནང་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་ཚིགས་དེར་ཆིབས་བསྒྱུར་བསྐྱངས་ཏེ། བོད་དང་ལི་ཐུ་ཝེ་ནི་ཡའི་ཡུལ་གཉིས་བར་མཛའ་བརྩེའི་འབྲེལ་ལམ་མཚོན་ཆེད་ཤིང་སྣ་ཞིག་ཀྱང་འདེབས་འཛུགས་མཛད་པ་དང་། བོད་དོན་པར་རིས་འགྲེམས་སྟོན་ལ་ཐུགས་ཞིབ་བཅས་མཛད་འདུག་ཐེངས་འདིར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུལ་དེར་ཆིབས་བསྒྱུར་བསྐྱངས་ཐེངས་བཞི་པ་དེ་ཆགས་ཡོད་པ་དང་། ཁ་སང་གཟའ་ཕུར་བུའི་ཉིན་མོར་ཐེངས་འདིའི་མཛད་འཕྲིན་གྱི་མཐའ་མར། ལི་ཐུ་ཝེ་ནི་ཡའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་། བོད་དོན་རྒྱབ་སྐྱོར་བ་གཞན་སོགས་མང་དག་ཞིག་དང་ཐུག་འཕྲད་མཛད་དེ། བོད་ནང་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་ཤུགས་ཆེ་གཏོང་བཞིན་པ་སོགས། བོད་མི་ཚོ་ད་ཆ་དཀའ་ངལ་ཧ་ཅང་འཕྲད་བཞིན་པའི་དུས་སྐབས་འདིར། ཁྱེད་ཚོས་རྒྱབ་སྐྱོར་གནང་བར་བོད་མི་ས་ཡ་དྲུག་གི་ངོས་ནས་ཐུགས་རྗེ་བཀའ་དྲིན་ཞུ་རྒྱུ་ཡིན་ཅེས་གསུངས་འདུག་མུ་མཐུད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལི་ཐུ་ཝེ་ནི་ཡའི་རྒྱལ་ས་ཝིལ་ནི་ཡས་ནང་ཉིན་གྲངས་གསུམ་གྱི་མཛད་འཕྲིན་ལེགས་པར་གྲུབ་པའི་རྗེས་སུ། ཁྱིམ་མཚེས་རྒྱལ་ཁབ་ལ་ཊི་ཝི་ཡའི་རྒྱལ་ས་རི་ག་ནང་དུ་ཆིབས་ཐོན་མཛད་ཡོད་པ་དང་། ཁུལ་དེར་ཚེས་པ་16་ནས་18་བར་དུ་ཉིན་གྲངས་གསུམ་གྱི་རིང་ལ་བཀའ་ཆོས་སྩལ་རྒྱུའི་མཛད་འཆར་ཡོད་པ་རེད། དེའི་བར་ན་བདུན་ཕྲག་འདིའི་ནང་གསར་འགྱུར་བརྒྱུད་ལམ་ཉུང་ཤས་ཤིག་གི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་བདེ་མིན་གྱི་ཛ་དྲག་གནས་ཚུལ་ཞིག་ཐོན་པ་དང་། གནས་ཚུལ་དེ་དངོས་འབྲེལ་ཡིན་མིན་དང་ལྷག་པར་དུ་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་གནས་སྟངས་ཇི་ཡིན་ཐད་ལ་འདི་ག་གསར་ལས་ཁང་ནས་སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་སུ་བཅར་འདྲི་ཞུས་པའི་སྐབས་སུ། ཁོང་གིས་གནས་ཚུལ་དེ་བདེན་པ་རྩ་བ་ནས་མིན་པ་དང་། མ་ཟད་ད་ལོ་ལོ་འགོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་བརྟག་དཔྱད་ཆ་ཚང་གནང་བའི་སྐབས་སུ། སྨན་པས་སྐུ་གཟུགས་ཀྱི་གནས་སྟངས་ཧ་ཅང་ཡག་པོ་ཡོད་པ་སྙན་སེང་ཞུས་ཡོད་སྐོར་གསལ་བཤད་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཁམས་གསལ་ཐང་ཡིན་པའི་ཐོག་མཛད་འཕྲིན་ཁག་ཀྱང་སྔར་བཞིན་རྒྱ་ཆེར་བསྐྱངས་དང་སྐྱོང་བཞིན་ཡོད་སྐོར་ཡང་གསུངས་གནང་ཡོད་པ་རེད། དེ་འདྲ་ཡིན་དུས་ག་ནས་ད་ལྟའི་ཕྱོགས་ནས་སྐུ་ཁམས་དེ་བདེ་ཐང་ཡིན་པས་མ་ཟད་ད་དུང་མཛད་འཆར་དེ་ཚོ་ང་ཚོ་ཡར་སྙན་སེང་ཞུས་ན་མ་གཏོགས་མར་ཉུང་རེ་བཏང་གནང་གི་ཡོད་མ་རེད། དེ་འདྲ་ཡིན་དུས་ག་ནས་སྐུ་མདུན་སྐུ་ཁམས་དེ་ངས་ཚང་མ་ལ་ཐུགས་བློ་བདེ་པོ་བྱས་ཞུ་དོན་བྱ་རོགས་གནང་ཞུ་ཡ་ཡིན། བདུན་ཕྲག་འདིར་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་ནང་དུ་ཁེ་ན་ཌར་གནས་སྡོད་བོད་མི་ཚོས་Thank you Canada ཞེས་ ཁེ་ན་ཌའི་གཞུང་མང་ཡོངས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་གཟབ་རྒྱས་ཤིག་ཚོགས་པ་དང་། མཛད་སྒོ་དེ་བྱང་ཨ་རིའི་སྐུ་ཚབ་དོན་ཁང་དང་ཁེ་ན་ཌའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ། ཁེ་ན་ཌ་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ཀྱིས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། མཛད་སྒོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། བོད་མི་མང་ཕྱོགས་བཞུགས་སྤྱི་འཐུས་གཉིས་དང་ས་གནས་སུ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་གནང་བའི་སྤྱི་འཐུས་བཞི། བྱང་ཨ་རིའི་སྐུ་ཚབ་དོན་གཅོད་གཙོས་པའི་ས་གནས་མི་མང་བཅས་དང་། ལྷག་པར་དུ་ཁེ་ན་ཌའི་རིག་གཞུང་བློན་ཆེན་དང་ཁེ་ན་ཌའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་ཚོགས་མི་སོགས་མི་སྣ་མང་དག་ཞིག་ལྷན་ཞུགས་གནང་ཡོད་པ་རེད། མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་ཁེ་ན་ཌའི་གཞུང་མང་གཉིས་ནས་ད་བར་བོད་མི་ཚོར་རོགས་ཕན་རྒྱ་ཆེ་གནང་བར། སྒྲིག་འཛུགས་དང་མང་ཚོགས་ཀྱི་ཚབ་གནང་སྟེ་བཀའ་དྲིན་བསམ་ཤེས་སྒོ་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། Thank you, merci beaucoup to the friends in Canada. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་སྒོའི་ཐོག་བརྙན་འཕྲིན་བརྒྱུད་ནས་ཁེ་ན་ཌ་ནི་བོད་མི་སྐྱབས་བཅོལ་བ་མང་ཤོས་གནས་སྡོད་བྱེད་སའི་རྒྱལ་ཁབ་ཅིག་ཡིན་པ་མ་ཟད། ལོ་མང་ནས་བོད་དོན་ཐད་ལ་རྒྱབ་སྐྱོར་གནང་མཁན་ཞིག་དང་། གང་ཉིད་མཆོག་ལ་མཚོན་ན་ཆེས་མཐོའི་མི་སེར་གྱི་ཆེ་མཐོང་ཕུལ་བ་ཞིག་ཆགས་ཡོད་ཅེས་བཀའ་སྩལ་ཞིང་། གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞེས་གསུངས་གནང་ཡོད་པ་རེད། So therefore, I would like to express my deep appreciation. ཡང་གཟའ་འཁོར་འདིའི་ནང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས། ཁེ་ན་ཌའི་ནང་དུ་བོད་དོན་ཞུ་སྐུལ་གནང་དང་གནང་བཞིན་ཡོད་པ་ལྟར། གཟའ་མིག་དམར་ཉིན་རྒྱལ་ས་ཨོ་ཊ་ཝ་ལ་ཁེ་ན་ཌའི་གྲོས་ཚོགས་འཐུས་མི་སྐུ་ཞབས་ཌེབ་ཝིན་ཀི་སི་ཊན་དང་ཁེ་ན་ཌའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་དང་། གྲོས་ཚོགས་ཀྱི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཕྱག་སྦྲེལ་ཚོགས་གཙོ་སྐུ་ཞབས་གྷར་ནེཊ་ཇི་ནི་ཡས་རྣམ་གཉིས་མཇལ་འཕྲད་ཞུས་ཏེ། རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་ཇི་ལྟར་རྡོག་རོལ་གཏོང་བཞིན་པ་སོགས། བོད་ནང་གི་གནས་སྟངས་དང་ལྷག་པར་དུ་བོད་དོན་བདེན་མཐའ་གསལ་ཐབས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་དབར་གྲོས་མོལ་སླར་གསོ་ཡོང་རྒྱུར་རྒྱབ་སྐྱོར་གང་ཐུབ་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་མུ་མཐུད་ཚེས་པ་17བར་དུ་གྲོང་ཁྱེར་མོན་ཊི་རེལ་དང་ཊོ་རོན་ཊོ་གཉིས་སུ་གཙོ་བོ་བོད་དོན་ཞུ་གཏུག་སོགས་གནང་རྒྱུ་རེད་འདུག། བདུན་ཕྲག་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ནས་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝ་ནང་དུ་ཐུགས་རྗེ་ཆེ་ཞུའི་ལས་རིམ་ཐོག་ལྷན་ཞུགས་གནང་བ་ཙམ་མ་ཟད། ཁེ་ན་ཌའི་གྲོས་ཚོགས་ཀྱི་ཕྱི་སྲིད་ལས་དོན་ཚོགས་ཆུང་གིས་བོད་དོན་ཉན་ཞིབ་ཐོག་ལ་ལྷན་ཞུགས་གནང་སྟེ། བོད་ནང་གི་གནས་སྟངས་སྤྱི་དང་ལྷག་པར་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། སྐད་ཡིག་དང་རིག་གཞུང་གི་གནས་སྟངས། ཆོས་དད་རང་དབང་གི་གནས་སྟངས། ཁོར་ཡུག་གནས་སྟངས། དཔལ་འབྱོར་གནས་སྟངས་སོགས་གང་ཅིའི་ཐད་ལ་བོད་མི་ཚོ་དཀའ་སྡུག་ཧ་ཅང་མྱངས་དང་མྱོང་བཞིན་པ་མ་ཟད། ད་བར་བོད་ནང་བོད་མི་152ཀྱིས་རྒྱ་ནག་གཞུང་གིས་བོད་དང་བོད་མིའི་ཐོག་འཛིན་བཞིན་པའི་སྲིད་བྱུས་ལ་ངོ་རྒོལ་མཚོན་ཆེད་དུ་རང་ལུས་མེར་སྲེག་གནང་ཡོད་པ་སོགས་ངོ་སྤྲོད་ཞིབ་ཅིང་རྒྱས་པ་གནང་འདུག། བོད་དོན་ཉན་ཞིབ་དེའི་ཐོག་ཁེ་ན་ཌར་བོད་དོན་ཞུ་གཏུག་ལ་ཕེབས་ཡོད་པའི་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་བཞི་པའི་སྤྱི་འཐུས་རྣམ་པ་དང་། བྱང་ཨ་རིར་བཅའ་བཞུགས་ཕྱོགས་བཞུགས་སྤྱི་འཐུས་རྣམ་གཉིས། དེ་ནང་བཞིན་བྱང་ཨ་རིའི་སྐུ་ཚབ་དོན་ཁང་གི་དོན་གཅོད་བཅས་ཀྱང་ཚོགས་ཞུགས་གནང་ཡོད་པ་རེད། ཉན་ཞིབ་སྐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉེ་དུས་ཉན་ཞིབ་དེའི་ཐོག་བོད་རང་སྐྱོང་ལྗོངས་ཟེར་བ་ནས་སྐུ་ཚབ་འཐུས་མི་མཉམ་ཞུགས་བྱས་པ་དེ་ཚོ་བོད་མིའི་ངོ་བོ་མཚོན་མི་ཐུབ་པ་དང་། བོད་མི་ས་ཡ་དྲུག་གི་ངོ་ཚབ་ངོ་མ་དེ་བོད་མིའི་སྒྲིག་འཛུགས་ནས་ཆེད་བཅར་གནང་བའི་སྐུ་ཚབ་རྣམས་ཆགས་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་བྱང་ཨ་རིའི་འགོ་ཁྲིད་ཀིམ་ཇོང་ཨུན་རྣམ་གཉིས་སིང་ག་པོར་དུ་ལོ་རྒྱུས་རང་བཞིན་ལྡན་པའི་མཇལ་འཛོམས་ཤིག་གནང་བ་བརྒྱུད། ཀོ་རི་ཡ་གླིང་ཕྲན་ཁྱོན་དུ་རྡུལ་ཕྲན་མཚོན་ཆ་རྩ་མེད་བཟོ་རྒྱུའི་ཕུགས་འདུན་བཅངས་ཏེ། ཕྱོགས་གཉིས་བར་ཡུན་རིང་ནས་ལུས་པའི་མི་མཐུན་པའི་གནད་དོན་དེ་དག་གྲོས་མོལ་བརྒྱུད་ནས་སེལ་ཐབས་གནང་བར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལེགས་གསོལ་འཚམས་འདྲི་མཛད་ཡོད་པ་རེད། ཕྱོགས་མཚུངས་༸གོང་ས་མཆོག་གིས་མི་སྒེར་པའམ་རྒྱལ་ཁབ་ཕན་ཚུན་བར་མི་མཐུན་པའི་གནད་དོན་སེལ་རྒྱུའི་ཐབས་ལམ་ཉག་གཅིག་ནི་གྲོས་མོལ་བྱ་རྒྱུ་དེ་ཡིན་ཞེས་གསུངས་ཡོད་པ་རེད། ཡང་གཟའ་མིག་དམར་ཉིན་ཨ་རིར་གནས་བཞུགས་བོད་མི་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོར་འདེམས་བསྐོ་གནང་བ་དང་། ཐེངས་འདིར་སྔར་ལམ་བཞིན་གསང་བའི་འོས་བསྡུ་མིན་པར་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་མི་རེ་ངོ་རེ་ནས་སྲིད་དོན་ཕྱོགས་སྒྲིལ་སྤངས་ཏེ། སྤྱི་མོས་ཐོག་ནས་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ལོ་འདིའི་ཚོགས་གཙོར་འདེམས་བསྐོ་གནང་བ་ཞིག་རེད་འདུག། ལས་རིམ་གྱི་མཐའ་མ་དེ་ལ་གཟའ་ཉི་མའི་ཉིན་བོད་ཀྱི་རྒྱལ་ཡོངས་རྐང་རྩེད་སྤོ་ལོའི་འགྲན་བསྡུར་གྱི་མཐའ་མར། བདེ་སྐྱིད་གླིང་ས་གནས་གཞོན་ནུ་རུ་ཁག་དང་བོད་མིའི་དྭང་སློབ་རུ་ཁག་གཉིས་བར་རྩེད་འགྲན་གནང་བའི་སྐབས་སུ། མཐའ་མའི་རྒྱལ་ཁ་དེ་བོད་མིའི་དྭང་སློབ་རུ་ཁག་ལ་ཐོབ་ཡོད་པ་རེད། དེ་ཉིན་རྐང་སྤོལ་རྩེད་འགྲན་གྱི་མཇུག་བསྡོམས་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཆེད་ཕེབས་གནང་ཡོད་པ་རེད། སྤྱིར་རྩེད་འགྲན་འདི་བཞིན་བོད་མིའི་སྒྲིག་འཛུགས་ནས་2018ལོ་འདིའི་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་དང་། ལས་རིམ་འདིའི་ཆ་ཤས་སུ་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་རྡ་སྟེང་བོད་ཁྱིམ་སློབ་གྲྭའི་རྩེད་ཐང་དུ་ཟླ་བ་འདིའི་ཚེས་པ་1ནས་10བར་དུ་ ཉིན་གྲངས་10འི་རིང་ལ་བོད་ཀྱི་རྒྱལ་ཡོངས་རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་གོ་སྒྲིག་གནང་བ་ཞིག་ཡིན་པ་དང་། འདིའི་ནང་རྒྱ་གར་གྱི་ས་ཕྱོགས་གང་ས་ནས་བོད་མིའི་རྐང་སྤོལ་རུ་ཁག་16མཉམ་ཞུགས་གནང་ཡོད་པ་རེད། མཚམས་འདི་ནས་བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ཐུགས་རྗེ་གནང་།